སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཞབས་བརྟན་གསོལ་འདེབས་རབ་འབྱམས་རྒྱལ་བ་མ་དེ་འགྲེལ་བཤད་མདོར་བསྡུས་ཤིག་ཞུས་པ་ཡིན་ན། དེ་ཡང་ཨ་ནི་མཛད་པ་པོ་དེ་སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་རེད། དེ་གི་དོན་དག་དེ་མར་འགྲེལ་བཤད་རྒྱག་ཡོང་དུས། ཨ་ནི་རྦད་དེ་བླ་མ་ལ་གསོལ་བ་བཏབ་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ཡི་དམ་ལ་གསོལ་བ་བཏབ་པ། སངས་རྒྱས་ལ་གསོལ་བ་བཏབ་པ། ཆོས་ལ་གསོལ་བ་བཏབ་པ། དགེ་འདུན་ལ་གསོལ་བ་བཏབ་པ། ཨ་ནི་རྦད་དེ་དཔའ་བོ་མཁའ་འགྲོ་ལ་གསོལ་བ་བཏབ་པ། ཆོས་སྐྱོང་སྲུང་མ་ལ་གསོལ་བ་བཏབ་པ། དེ་འདྲའི་བྱས་ནས་ཆགས་བསྡད་ཡོད་རེད། དེ་ཡང་རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅི་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། ཞེས་དུས་བླ་མ་གི་ཡོན་ཏན་དེ་བརྗོད་ནས་བླ་མ་ལ། ཨ་ནི་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཟེར་དེ་བླ་མ་ལ་གསོལ་བ་བཏབ་པ་དེ་བྱས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། ཟེར་ཏེ་ཡི་དམ་གྱི་ཁྱད་ཆོས་བརྗོད་པའི་ཐོག་ནས་ཡི་དམ་ལ་གསོལ་བ་བཏབ་ནས། ཡང་དེ་ལ་ཡང་གསོལ་བ་བཏབ་ཡས་དེ་ག་རེ་ཡིན་ཟེར་ན། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་གསུངས་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་སངས་རྒྱས་ལ་གསོལ་བ་བཏབ་ཡོང་དུས་ཙམ་པ་ལ། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་རྟག་རྩེན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ་གསུངས་ཡ་དེ་གིས་ཨ་ནི་སངས་རྒྱས་ཀྱི་ཡོན་ཏན་བརྗོད་པའི་ཐོག་ནས་སངས་རྒྱས་ལ་ཡང་གསོལ་བ་ག་རེ་བཏབ་པ་ཡིན་ཟེར་ན། ཡང་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་གསུངས་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་སངས་རྒྱས་ཚར་བྱས་ནས་ཨ་ནི་དེའི་གཞུག་གུ་དེ་ལ་ཡང་ཆོས་ལ་གསོལ་བ་བཏབ་ཡོང་དུས་ག་རེ་ཡོད་རེད་ཟེར་ན། འཇིག་རྟེན་གསུམ་ལས་གང་གིས་ངེས་འགྲོ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ་ཟེར་ནས་ལབ་ཡོང་དུས། ཨ་ནི་ཐེག་པ་གསུམ་གྱི་དམ་པའི་ཆོས་ལ་ཡང་གསོལ་བ་བཏབ་ནས། ཨ་ནི་གསོལ་བ་བཏབ་པའི་སྙིང་པོ་དེ་ག་ཡིན་ཟེར་ན། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་གསུངས་ཡ་དེ་རེད། ད་ཆོས་དེ་ཚར་བའི་གཞུག་གུ་དེ་ལ་དགེ་འདུན་ལ་རེད་པ། དགེ་འདུན་གྱི་ཡོན་ཏན་བརྗོད་ཡོང་དུས་ཙམ་པ་ལ། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པའི། ཨ་ནི་རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ་ཟེར་ལབ་ཡོང་དུས། འཕགས་པའི་དགེ་འདུན་ལ་ཡོན་ཏན་བརྗོད་པའི་ཐོག་ནས་འཕགས་པའི་དགེ་འདུན་ལ་གསོལ་བ་ག་རེ་བཏབ་པ་ཡིན་ཟེར་ལབ་པ་ཡིན་ན། དེ་ཡང་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཕགས་པའི་དགེ་འདུན་ལ་གསོལ་བ་བཏབ་པ་དེ་ཚར། དེའི་གཞུག་གུ་དེ་ལ་ཡང་ཨ་ནི་དཔའ་བོ་མཁའ་འགྲོ་ལ་གསོལ་བ་བཏབ་ཡོང་དུས་ཙམ་པ་ལ། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི་སུ། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། ཨ་ནི་ག་རེ་གསོལ་བ་བཏབ་པ་ཡིན་ཟེར་དུས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་གསུངས་པ་དེ་རེད། ད་དེའི་གཞུག་གུ་དེ་ལ་དཔའ་བོ་མཁའ་འགྲོ་ཚར་ནས་མཐའ་མ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ། ཆོས་སྐྱོང་སྲུང་མ་ལ་གསོལ་བ་བཏབ་པ་དེ་རེད། དེ་ག་རེ་རེད་ཟེར་དུས། ཨ་ནི་ག་རེ་ཟེར་ན། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མི་འབྲལ་རལ་པའི་ཐོད་དུ་ཉེར་བཀོད་ནས། ཨ་ནི་བསྟན་དང་བསྟན་འཛིན་ཅན། ཡེ་ཤེས་ཅན་ཏེ་བསྟན་སྲུང་རྒྱ་མཚོ་ལ་ཟེར་ན། བསྟན་སྲུང་ཟེར་དུས་སྲུང་མ། སྲུང་མ་དེ་གས་དེ་ལ་གསོལ་བ་ག་རེ་བཏབ་པ་ཡིན་ཟེར་ལབ་ཡོང་དུས། དེ་ཡང་ཨ་ནི་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་གསུངས་ཡ་དེ་རེད། ད་དེ་ཚར་བའི་གཞུག་གུ་དེ་ལ་ཨ་ནི་བླ་མ་ཡི་དམ་སངས་རྒྱས་ཆོས་དགེ་འདུན་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དང་བཅས་པ་ལ་གསོལ་བ་བཏབ་ནས། བདག་ཅག་གདུང་ཤུགས་དྲག་པོས་གསོལ་བ་བཏབ་པ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བཞེད་དོན་ལྷུན་གྱིས་གྲུབ་པའི་གསོལ་བ་དེ་བཏབ་ནས། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་ངོ་མ་དེ་ཡིན་ན། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པར། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་ཁྲིར། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག་གསུངས་ཡ་དེ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེ་ཞབས་པད་བརྟན་པའི་གི་ད་ཨ་ནི་ཞབས་བརྟན་གྱི་ཚིག་ངོ་མ་དེ་བྱས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཙམ་དུ་མ་ཟད། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་འགྲུབ་ཡག་གི་ཆེད་དུ་གསོལ་བ་བཏབ་པའི་དེ་ལ་དེ་ག་རེ་ཟེར་ན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག་ཟེར་ཡ་དེ་གིས་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་པ་ག་འདྲ་བྱས་ནས་ཚང་མ་འགྲུབ་པར་ཤོག་ཟེར་ཡ་གི་བཞེད་དགོངས་འགྲུབ་པའི་སྨོན་ལམ་དེ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་པ་དང་བཞེད་དགོངས་འགྲུབ་ན་ག་རེ་ཡོང་གི་རེད་ཟེར་ལབ་པ་ཡིན་ན། བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་ཡོང་གི། བསྟན་རྒྱས་འགྲོ་བདེ་ཡོང་གི་རེད་པ། བསྟན་རྒྱས་འགྲོ་བདེ་ཡོང་ཡ་གི་ད་སྨོན་ལམ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འདི་རེད། དེ་མཐུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོའི་དཔྱིད་དུ་རྟག་འཕྲོ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག་ཅེས་གསུངས་ཡ་དེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ལ་བརྟེན་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས། བསྟན་པ་རྒྱས་པ་ལ་བརྟེན་ནས་བསྟན་པ་དེ་ལ་བརྟེན་ནས་འཚོ་བསྡད་པའི་ཨ་ནི་འགྲོ་བ་སེམས་ཅན་རྣམས་ཨ་ནི་རྦད་དེ་ཨ་ནི་དམག་འཁྲུག་མུ་གེ་ལ་སོགས་པ་མེད་པ་བདེ་སྐྱིད་ཀྱི་རྫོགས་ལྡན་གྱི་དཔལ་ལ་སྤྱོད་ཐུབ་ཡག་གི་སྨོན་ལམ་བརྒྱབ་པ་དེ་རེད། ད་དེའི་གཞུག་གུ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་རེད། ཐུགས་ཀྱི་བཞེད་དགོངས་འགྲུབ་དགོས་རེད་ཟེར་ལབ་ཡ་དེ་ཞབས་པད་བརྟན་མ་བརྟན་ཟེར་ཡ་དེ་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན། བླ་མ་ལ་ཡང་ང་ཚོའི་ངོས་ནས་བླ་མ་གི་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ཇི་ཙམ་ཅིག་ཕུལ་བ་ཡིན་ན་བླ་མ་སྐུ་ཚེ་བརྟན་གྱི་ཡོད་པ་ཡིན་དུས་ཙམ་པ་ལ། དེའི་གཞུག་གུ་དེ་ལ་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་ཡ་དེ་དེ་སྟོན་པ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཚིག་དེ་ག་རེ་ཟེར་ན། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་བསྙེན་ནས། ཨ་ནི་ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཅེས་ནས་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་དེ་སྒྲུབ་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་པའི་མཆོད་པས་ཀྱིས་མཉེས་པ་བྱེད་ཡ་གི་དེའི་ཚིགས་བཅད་དེ་དེ་རེད། ཨ་ནི་མཐའ་མ་དེ་ལ་ཡ་སྨོན་ལམ་དེ་ག་རེ་ཟེར་དུས་ཙམ་པ་ལ། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། དམན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཅེས་ནས་གསུང་ཡ་དེ་གིས་རྨད་བྱུང་སྲས་བཅས་རྒྱལ་བའི་ཐམས་ཅད་ཀྱི་བྱིན་རླབས་ཡིན་པ་དང་རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་གཉིས། བདག་གི་ལྷག་བསམ་དག་པའི་གི་ད་ལྷག་བསམ་དག་པའི་ལྷག་བསམ་རྣམ་དག་གི་ནུས་པ་དེ་གསུམ་པོ་དེ་ལ་བརྟེན་ནས་གོང་དུ་སྨོན་ལམ་བརྒྱབ་བཞག་པ་ཐམས་ཅད་བདེ་བླག་ཏུ་འགྲུབ་པར་གྱུར་ཅིག་གསུང་ཡ་དེ་རེད། ད་དེ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་སྨོན་ལམ་དེ་ཞབས་བརྟན་གསོལ་འདེབས་དེ་དེ་ཆགས་དགོས་རེད། རྡོག་རྡོག་བྱས་པ་ཡིན་ན་སྒང་ལ་བླ་མ་ཡི་དམ་སངས་རྒྱས་ཆོས་དགེ་འདུན་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དང་བཅས་པ་ལ་གསོལ་བ་བཏབ་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གཅིག་བརྒྱབ། དེའི་གཞུག་གུ་དེ་ལ་དེ་གས་གསོལ་བ་བཏབ་པ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་གྱི་ཚིག་ངོ་མ་དེ་བྱས། དེའི་གཞུག་གུ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་བཞེད་དོན་ལྷུན་གྱིས་གྲུབ་པའི་སྨོན་ལམ་དེ་བྱས། བཞེད་དོན་ལྷུན་གྱིས་གྲུབ་པ་ལ་བརྟེན་ནས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་གི་སྨོན་ལམ་དེ་བྱས། དེའི་གཞུག་གུ་གི་ཤོ་ལོ་ཀ་གཅིག་པོ་དེ་གིས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ཕུལ་ཡ་དེ་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་རྦད་དེ་བསྔོ་བ་སྨོན་ལམ་དེ་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་པའི་ཨ་ནི་བསྔོ་བ་སྨོན་ལམ་དེ་གི་དོན་དག་རྡོག་རྡོག་འདྲ་བོ་ཅིག་བྱས་པ་ཡིན་ན་དེ་འདྲ་ཅིག་རེད་བསམ་གྱི་འདུག་ལགས་སེ་ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཐུགས་རྗེ་གནང་།